ཡུལ་ག་རེ་མང་ཆེ་བ། ལྷོ་ཁ་རང་རེད། ལྷོ་ཁ་རང་རེད། ལྷོ་ཁ་རེད། གཙོ་བོར་དེ་ལྷོ་ཁ་རེད། གཙང་པ། གཙང་པ་ཡོད་རེད་ལ། དེ་ནས་ཆབ་མདོ་ཁ་ཤས་ཡོད་རེད། ཆབ་མདོ་ནས་ཁ་ཤས་ཡོད་རེད། ལགས་སོ། ད་ཁྱེད་རྣམ་པ་དེ་ཞུ་རྒྱུ། ཁྱེད་རྣམ་པ་དེ་ལ་ཡ། གང་ཟག་བཤད་གྲྭ་རེད། རེད་ལ་བཤད་གྲྭ་རེད། བཤད་གྲྭ་རེད་བ། རེད་ལ་གང་ག་རེད། དེ་ནས་གང་ཟག་བཤད་གྲྭ་དུས་མཚམས་ནང་དཔེ་མ་སྲིད་ཀྱི་གལ་ཆེན་པོ། ནང་པ་སངས་རྒྱས་པའི་བསྟན་པ་དཔེ་མ་སྲིད་ཤུགས་ཆུང་ཆུང་། ད་ང་ཚོ་སྔན་མ་འདྲ་ཕྱིན་བོད་ལ་དགེ་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་ཟེར་དེ་འདྲའི་གི་སྐད་ཆ་བཤད་ཡ་ཡོད་རེད་བ་ད། ད་ཅིག་ཆོས་ལུགས་རྙོག་དྲ་ཅིག་ད་དེ་ད་ག་པར་གི་སྤུ་གུའི་སྐད་ཆ་ནང་བཞིན་ཆགས་བསྡད་པ་ད་དེང་སང་། འདུག་གི་འདུག་འདུག་ཤ་ཤ། ཁ་ཆེ་དང་ཡེ་ཤུ་དང་དེ་ཚོ་དཔེ་མ་སྲིད་རྒྱ་ཆེན་པོ་ཆགས། ནང་པ་དེ་ཉི་མ་རེ་ཉི་མ་རེ་ཉུང་རུ་ཉུང་རུ་འགྲོ་བར་ད། ནང་པ་དེ། ནང་པ་དེ་དེ་ནི་ཁ་ཆེ་དང་དེ་ཚོ་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཆགས་ཡོད་རེད། དེ་ཡིན་དུས་ག་ནས་ད་ནང་པ་སངས་རྒྱས་པའི་ཆོས་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ག་ས་ག་ས་ནས་ག་རེ་ཟེར་དགོས་རེད། ཡར་རྒྱས་བཏང་ཡག་ལ་ད་བཏང་ས་ཡག་ཤོས་དེ། རྒྱ་ནག་དང་། དེ་ནི་བོད་དེ་ཚོའི་ཕྱོགས་དེ་ལ་རེད་བསྡད་པ་རེད། གང་རེད་ཟེར་ན་འཛམ་བུ་གླིང་ན་ང་ཚོ་ཁ་སང་ན་ནིང་ང་ཚོས་བརྟག་དཔྱད་བཏང་དུས། འཛམ་བུ་གླིང་ན་རྒྱ་ནག་ལ་མེད་པའི་རྒྱ་ནག་མ་བརྩིས་པའི་དེ་ནས་གང་ཟག་འཛམ་བུ་གླིང་གཞན་དག་གི་ནང་པ་དེ་ཚོ་ཐམས་ཅད་རུག་རུག་བྱས་ནས། དེ་ནས་རྒྱ་ནག་ལ་ཡོད་པའི་ནང་པ་དང་ཚུར་འགྲན་བསྡུར་བྱས་ནས་མི་མང་ཉུང་བརྩི་ཡོང་དུས་ག་ན་ཧ་ཅང་གི་མང་བ་དེ་རྒྱ་ནག་ལ་ཡོད་དེ། དེ་ཡིན་དུས་ག་ན་དེ་ནས་གང་ཟག་འདི་ཚོའི་ཕྱོགས་དེ་ལ་ཡང་བསྟན་པ་དར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་དེ་ཡིན་དུས་ག་ན་གང་ཟག་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་སློབ་སྦྱོང་གནང་དུས་ག་ན་ཅིག་ག་རེ་ཟེར་བ་རེད། རྩ་བ་མར་གཟིགས། ཡང་འགྲེལ་པ་ཏོག་ཙམ་ཀློག་དེ་ནས་འགྲེལ་པ་བློར་བཟུང་། དེ་ག་ཙམ་གྱིས་མ་ཡིན་པ། དེ་ནས་རྣམ་དཔྱོད། དེ་ཨ་མདོ་བ་ཡོད་པས་འདི་ན། ཨ་མདོ་ཡོད་མ་རེད། ཨ་མདོ་བ་དཔེར་ན་དགེ་འདུན་ཆོས་འཕེལ་ཟེར་གྱི་མེད་པས་ཡང་། ད་ཧ་ལས་པ་རྣམ་དཔྱོད་ཡོད་རོགས། རྣམ་དཔྱོད་ཡོད་པ་ཞིག་བཟོ་བར་ད། དེ་རྣམ་དཔྱོད་ཡོད་པ་བཟོ་བར་བྱེད་པ་ལ། དེ་ནས་དཔེར་ན་འཇམ་མགོན་མི་ཕམ་འདི་དཔེ་ཆ་ག་རེ་ཟེར་བ་རེད། དཔེ་ཆ་གོ་རམས་པ་ཡིན་ས་རེད། གཙོ་བོ་ཀུན་མཁྱེན་གོ་རམས་དང་མི་ཕམ་གཉིས་ཀ་ལྟ་རེད། མི་ཕམ་གྱི་དཔེ་ཆ་དེ་གཟིགས་དུས་གང་ན། ད་འདི་ནང་ལྟར་ནོར་བསྡད་པ་ཅིག་ཡོད་ཀྱི་རེད་གོ་བསམ་བསམ་བྱས་ནས་གཟིགས་དགོས་རེད་ད་དངོས་གནས། བླང་བར་བྱ་ཕྱིར་གུས་ཕྱིར་མིན་ཟེར་ནས་བྱས་སོང་། ཨོ་ཁ་དེ་ནང་འདི་ཏན་ཏན་ཅིག་ནོར་རེད། ད་ནོར་བ་ཅིག་ཨེ་འདུག་ལྟ་དགོས་ནང་བཞིན་གྱི་སློབ་སྦྱོང་བྱེད་དུས། ཉམས་ལེན་བྱེད་དུས་ད་དད་པ་དག་སྣང་བྱས་དེ་ནི་དངོས་གནས་སྤྱི་བོའི་གཙུག་ཏུ་བཀུར་དེ་འདྲ་བྱེད་དགོས་རེད། སློབ་སྦྱོང་བྱེད་དུས་གང་ལ་ས་པཎ་གྱི་སྡོམ་གསུམ་འདྲ་པོ་ཅིག་མར་ཀློག་དུས་གང་ལ་འདིའི་ནང་ལ་ནོར་འཁྱོག་ཅིག་ཡོད་ཀྱི་རེད་བསམ་བསམ་འདྲ་པོ་དེ་འདྲའི་གི་ཧ་ཅང་གི་བསམ་བློ་རྒྱ་ཆེན་པོ་བཏང་དེ་འདྲའི་སློབ་སྦྱོང་བྱེད་དགོས་རེད་ད། མཁྱེན་སོང་། དེ་ནས་སློབ་སྦྱོང་ད་ལྟ་ང་རང་ཚོ་བཤད་གྲྭ་ནང་དུ་བྱས་ནས་སློབ་སྦྱོང་བྱེད་ཡ་དེ་གི་ནང་ཆོས་དེ་བརྒྱ་ཆ་100གི་ནང་ནས་བརྒྱ་ཆ་5ཙམ་མ་གཏོགས་མཁྱེན་གྱི་མ་རེད། ག་ཚད་མོ་གོ་ག་ཚད་ཤུགས་རྒྱབ་བསྡད་ན་ཡང་། ལོ་90ལྷ་རམས་པ་སྔགས་རམས་པ་རབ་འབྱམས་པ་ག་ཚད་མོ་ག་ཚད་ཤུགས་རྒྱབ་བསྡད་ན། བརྒྱ་ཆ་50ཙམ་མ་གཏོགས་ཧ་གོ་གི་མ་རེད་དཔེ་ཆ་དེ། ད་དངོས་གནས་དཔེ་ཆ་དཔྱིས་ཕྱིན་པ་ཆ་ཚང་མ་དེ་ཧ་གོ་ཐུབ་དགོས་ཀྱི་ཡོད་ན། སྒོམ་རྒྱག་དགོས་རེད། ཉམས་ལེན་བྱེད་དགོས་རེད། ཡིན་གཅིག་མིན་གཅིག་དེ་ཡིན་དུས་གང་ན་དེ་ནས་གང་འདྲ་ཟེར་སྒོམ་རྒྱབ་ཡ་དང་ཉམས་ལེན་བྱེད་ཡ་དེ་མཇུག་ལ་ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་ཡོད་རེད་བ། ད་སངས་རྒྱས་དབྱིག་གཉེན་གྱིས། གང་ཟེར་སངས་རྒྱས་དབྱིག་གཉེན་ཟེར་ད་སློབ་དཔོན་དབྱིག་གཉེན་གྱིས་སངས་རྒྱས་གཉིས་པ་ཡིན་ཟེར་གོ་མ་རེད་བས་ད། ད་ཁོང་གིས་གསུངས་ཡོད་རེད་བ། དེ་ཡིན་དུས་གང་ན་སྒོམ་རྒྱབ་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད་ད། དེ་ནི་སྒོམ་འདི་བརྒྱབ་པ་ཡིན་ན། དེ་ནི་ག་ཚད་ཡིན་ན་ཡང་མི་ཚེ་འདི་ལ་ཡང་འདོད་པ་དེ་ཆུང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 ་རུ་འགྲོ། དེ་མ་གཏོགས་ད་ང་ཚོ་གྲྭ་པ་ཡིན་ཟེར་བླ་མ་ཡིན་ཟེར་ལབ། དེ་ནི་འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་ཚོ་ལ་ད་ལྟ་ཚོང་པ་དང་དེ་འདྲའི་འདུག་བ། དེ་ཚོ་གཅིག་པ་གཅིག་རྐྱང་། བསྟོད་པ་ལ་ཡང་དགའ། སྙན་པ་ལ་ཡང་དགའ། དེ་ནི་སྨད་པ་ར་དེ་འདྲ་ཡིན་ན་མ་དགའ། དེ་འདྲ་བྱས་ནས་འཇིག་རྟེན་ཆོས་བརྒྱད་ཀྱི་དུས་ད་པ་ཡིན་ད་གྲྭ་པ་གྲྭ་ཆས་གྱོན་པ་ཙམ་གྱིས་མ་གཏོགས་དེ་ནི་ཞེ་དྲག་ཞེ་དྲག་ཁྱད་པར་མེད་པ་ཆགས་ཀྱི་རེད་བ། དེ་འདྲ་མ་ཡིན་པ་ག་ཚད་ཡིན་ན་ཡང་ཆོས་པ་ཆགས་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་གང་ལ་དེ་འདྲ་རང་གནང་རོགས་གནང་ཟེར་བ་ད་དེ་ཞུ་ཡ་ཡིན། དེ་མ་གཏོགས་ང་ལ་གང་ཡང་ཞུ་ཡ་མེད།